ཡ། ད་གྲོགས་པོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ཨེ་ནི་ས་ག་ཟླ་བ་གི་བཀྲ་ཤིས་བདེ་ལེགས་དང་། ད་རྣམ་པ་ཚང་མ་ད་ངས་ངོ་ཤེས་པ་ད་ལྟ་ནིའུ་ཡོག་ལ་ཡོད་བསྡད་པ་དང་ཊོ་རོན་ཊོ་ཡོད་བསྡད་པ་ད་མང་པོ་ཅིག་ད་ད་ལྟ་དགོང་དག་ཞལ་འདོན་ཕེབས་རན་ཤག་འདི་ཡིན་དུས་ཙམ་པས་ད་ཚང་མས་ཀྱི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ལས་བཟང་པོ་དང་བྱ་བ་བཟང་པོ་ཨེ་ནི་ཅིག་ས་ག་ཟླ་བ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ད་དུས་ཆེན་ཁྱད་པར་ཅན་འདི་ལ་ད་ཚང་མས་ཀྱི་ཕ་གིའི་དགེ་བའི་བྱ་བ་དང་ཨེ་ནི་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་ཀྱི་ཡོད་དུས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་ད་གུས་པ་རང་ཉིད་སོ་སོ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་དཀོན་མཆོག་བཀའ་དྲིན་གྱིས་དང་ད་ག་ནང་བཞིན་གྱི་ད་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ད་ད་ལྟ་བར་དུ་གཟུགས་པོ་བདེ་པོ་དང་ཨེ་ནས་ཅིག་ན་ཚ་འདྲ་པོ་དེ་འདྲའི་སྡུག་ཅག་གང་ཡང་བྱུང་མ་སོང་། ཨེ་ནས་ད་ལྟ་ད་ཕ་གིའི་ག་རེ་ཟེར་དགོས་རེད། བདེ་པོ་བྱས་ནས་ཨེ་ནས་ཕ་གིའི་སེམས་པ་ཡི་ཕ་གིའི་ད་ཅིག་སེམས་ཐག་བཅད་བསམ་བློ་བཏང་། ཆོག་ཤེས་བྱས་བྱས་ནས་ཕ་གིའི་སྐྱིད་པོ་བྱས་ནས་ད་ཕ་གིའི་འཛམ་བུ་གླིང་འདིའི་ནང་ལ་ད་ཅིག་གོ་སྐབས་ཅིག་རག་ཡོད་དུས་ད་འདི་འདྲའི་གི་བསམ་བློ་བཏང་བྱས་ནས་ཨེ་ནས་ཅིག་གི་མི་ལ་ཕ་གིའི་ཕན་ཐོགས་མེད་ནའི་གནག་སེམས་གནོད་སེམས་དང་འདི་འདྲའི་གི་བྱ་བ་གང་ཡང་བྱེད་ཀྱི་མེད། ད་ངས་གི་ཡང་ག་རེ་ཟེར་དགོས་རེད། ཞན་ཆ་ཟེར་དགོས་རེད། ཞན་ཆ་གཅིག་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་བོད་མིའི་གི་རྩ་དོན་གི་ཐོག་ལ་ཡ་ད་དྲ་རྒྱ་ནང་ནས་མཚམས་མཚམས་ལ་སྐད་ཆ་ཏོག་ཙམ་ཏོག་ཙམ་བཤད། ད་དེ་འདྲའི་གི་ཐོག་ནས་ཁོ་དྲང་པོ་བཤད་དགོས་ཡོད་དུས་ཡང་དྲང་པོ་བཤད་དུས་ཙམ་པས་དྲང་པོ་འདི་ལ་ཕ་གིའི་ཕྱོགས་གཅིག་གི་དྲང་པོ་འདི་ལ་ཡང་ངོས་ལེན་གནང་གི་ཡོད་རེད། ཡང་ཕྱོགས་གཞན་གྱི་ཨེ་ནི་དྲང་པོ་ལ་ཡང་ངོས་ལེན་གནང་ཡག་དང་དེ་ཚོ་ལ་ཏོག་ཙམ་ཅིག་ཁོ་ཕ་གིའི་ག་རེ་ཡིན་ནའི་སྐུ་ངལ་འཕྲད་མ་འདོད་ཡོང་གི་ཡོད་དུས། ད་དེ་འདྲ་ཅིག་གི་ཕ་གིའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་མ་གཏོགས། ད་སྤྱིར་བཏང་གི་ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཡིན། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བདེ་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་ཁྱེད་རང་ཚང་མའི་དགོངས་བཞེད་མཐའ་དག་འགྲུབ་ཡག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནས་སྐུ་ཚེ་ཁྲི་ལོར་དང་བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།